ལྟ་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཡིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་དུ་ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོ་ནང་ལ་མང་པོ་ཅིག་ལ་ད་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས། ཞེ་དྲག་གི་བདེ་སྡུག་རན་པོ་དང་ཞིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་ལ་བསམ་བློ་བཏང་ནས་བྱས་ཏེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་ཅིག་ཟླ་བ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་དེའི་གཞུག་གུ་དེ་ལོ་རྗེས་མ་དེ་ལོ་རྗེས་མའི་རྗེས་མ་དེ་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་དེ་གལ་ཆེ་གི་རེད། So, Lobsang Sangay, elected political leadership. So, as far as sort of political matter is concerned, he is my boss.